པའི་གཉིད་ལམ་ལ་གསལ་པོ་ཞེ་པོ་བྱུང་གི། ང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་པ་དེ་གསལ་པོ་ཞེ་པོ་བྱུང་གི། བྱས་ཙང་ཨེ་ནི་ཨ་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ཨེ་ནི་ཁྱེད་རང་ཚོས་གང་ལྟར་པའི་བསམ་བློའི་ནང་ལ་ཡ་པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཁྲིད་དེ་མཉམ་དུ་ལ་ཡོད་བསམ་པ་ཅིག་གིས་ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཨེ་ནི་ཚང་མ་ལོག་ལ་བློ་བདེ་པོ་བྱེད་ཤོག་ཨ། ད་ལྟའི་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་འདུག་བལྟས་པ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་ལྟ་སྐྱེ་བ་དེའི་ཐོག་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་ཡི་འདི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་གོ་སྐབས་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་སྐྱེ་བ་གཅིག་གི་ངོས་ནས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་བྱེད་ཀྱི་ཡིན། ཨ་ནི་ལོ་ཕལ་ཆེར་100་ལྷག་ཙམ་ཞིག་བསྡད་ཐུབ་ཡག་ཅིག་གི་ཕལ་ཆེར་མཚན་མ་འདུག་ད་ལྟ་ལོ་90་མཚམས་ལ་སླེབས་ཀྱི་ཡོད་རེད། ལོ་100་ལྷག་ཙམ། 110་གྲངས་ཤིག་ཕལ་ཆེར་བསྡད་ཐུབ་ཡག་ཅིག་གི་བཟོ་ལྟ་འདུག་ས་དེ་འདྲ་ཡིན་དུས་ངས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཁྱེད་རང་ཚང་མ་ལོག་གི་ཨ་ནི་ཧུར་ཐག་གནང་ཤོག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།